ཉེ་ཆར་ཨུ་རུ་སུ་གིས་ཡུཀ་རེན་གྱི་ཨོ་ཌི་ས་མངའ་ཁུལ་གྱི་ནང་ལ་མི་མེད་འཕུར་གྲུས་གཏོར་རྒོལ་དེའི་རྐྱེན་གྱིས་གྲོང་ཚོའི་སྡོད་ཁང་ཞིག་ལ་མེ་སྐྱོན་གྱི་ནང་ལ་ཉུང་མཐར་ཡང་ཞི་བའི་མི་སེར་གཅིག་སྲོག་སྐྱོན་བྱུང་ཡོད་པ་རེད། ཡུཀ་རེན་གྱི་མཁའ་དམག་དཔུང་སྡེས་བརྗོད་དོན་བྱས་པ་ཡིན་ན། ཡུཀ་རེན་གྱིས་ཨུ་རུ་སུའི་མི་མེད་འཕུར་གྲུ་20་ལྷག་ཙམ་ཞིག་བར་སྣང་གི་ཐོག་ལ་གཏོར་བཤིག་བཏང་ཡོད་པ་དང་། མངའ་ཁུལ་གྱི་སྤྱི་ཁྱབ་པས་བརྗོད་དོན་བྱས་པ་ཡིན་ན། འདས་པའི་གཟའ་འཁོར་འདིའི་ནང་ལ་ཨུ་རུ་སུས་དེ་འདྲའི་གཏོར་རྒོལ་བྱས་པ་ཐེངས་གསུམ་པ་དེ་ཡང་ཡིན་པ་རེད། ཡུཀ་རེན་གྱིས་ཨུ་རུ་སུ་ལ་ཁ་གཏད་གུས་འདུད་ཀྱི་དམག་འཐབ་ཞིག་བྱེད་རྒྱུར་གྲ་སྒྲིག་བྱེད་བཞིན་པའི་སྐབས་འདི་ལ། ཉེ་ཆར་གཟའ་འཁོར་སྔོན་མ་ཡུ་རོབ་མནའ་མཐུན་གྱི་དབུ་ཁྲིད་ཚོས་སྦེལ་ཇམ་གྱི་རྒྱལ་ས་སྦྲག་སིལ་དུ་ལྷན་འཛོམས་གནང་སྟེ། ཡུཀ་རེན་གྱིས་ཡུ་རོབ་མནའ་མཐུན་གྱི་འཐུས་མིའི་ཁོངས་སུ་འཛུལ་ཞུགས་ཀྱི་གནད་དོན་འདིའི་ཐོག་ལ་གྲོས་མོལ་གནང་ཡོད་པ་རེད། 26 member states འཐུས་མི་རྒྱལ་ཁབ་26་གིས་གྲོས་གཞིའི་སྒྲོམ་གཞི་འདི་ལ་རྒྱབ་སྐྱོར་གྱི་ཐག་གཅོད་གནང་ཡོད་ཀྱང་། ཁྲིམས་ཐོག་ལ་གཏན་འབེབས་བྱེད་རྒྱུར་འཐུས་མི་26་གིས་འགྲིག་གི་མ་རེད། To make a legally binding decision. ཡུ་རོབ་མནའ་མཐུན་ལ་འཐུས་མི་རྒྱལ་ཁབ་27་ཡོད་པ་དང་། རྒྱལ་ཁབ་ཞིག་གིས་ཡུ་རོབ་མནའ་མཐུན་གྱི་འཐུས་མི་ལ་འཛུལ་ཞུགས་བྱ་རྒྱུར་འཐུས་མི་རྒྱལ་ཁབ་27་ཚང་མའི་མང་མོས་རྒྱབ་སྐྱོར་ཐོབ་པ་དགོས་ཀྱི་ཡོད་པ་རེད། ཡུཀ་རེན་གྱིས་ཡུ་རོབ་མནའ་མཐུན་གྱི་ཁོངས་སུ་འཛུལ་ཞུགས་བྱ་རྒྱུར་འགོག་རྐྱེན་གཅིག་པུ་དེ་ནི་ཧང་གྷ་རིའི་སྲིད་འཛིན་ཝིག་ཏར་ཨོར་བན་ཡིན་པ་དང་། ཁོང་ནི་ཡུ་རོབ་མནའ་མཐུན་གྱི་ནང་ལ་ཨུ་རུ་སུའི་མཐུན་ཕྱོགས་གཙོ་བོ་དེ་ཡིན་པ་རེད། ཡུཀ་རེན་ལ་རྒྱབ་སྐྱོར་གྱི་ཐོག་ལ་འགོག་རྐྱེན་དེ་གནས་སྐབས་སུ་སེལ་ཐབས་ལ་འཇར་མ་ནིའི་སྲིད་བློན་ཨོ་ལབ་ཤོལ་ཚ་གིས་འཐུས་མི་རྒྱལ་ཁབ་26་གིས་ཡུཀ་རེན་ལ་ཨ་སྒོར་དུང་ཕྱུར་50འི་རོགས་རམ་གྱི་སྐོར་ལ་བཀའ་གྲོས་གནང་བཞིན་པའི་སྐབས་འདི་ལ། སྲིད་འཛིན་ཨོར་བན་གྱིས་གྲོས་བསྡུར་གྱི་ནང་ལ་མཉམ་ཞུགས་མ་གནང་ན་ལེགས་ཚུལ་གསུངས་ཡོད་པ་རེད། འོན་ཀྱང་ཧང་ག་རིའི་སྲིད་འཛིན་ཨོར་བན་གྱིས་ད་ལྟ་བར་དུ་ཡུ་རོབ་མནའ་མཐུན་གྱི་ཐག་གཅོད་འདི་ལ་རྒྱབ་སྐྱོར་གནང་མེད་པ་རེད། དེ་བཞིན་ཧང་ག་རིའི་སྲིད་འཛིན་ཨོར་བན་གྱིས་དེ་མ་ཐག་ཏུ་སྤྱི་ཚོགས་དྲ་རྒྱའི་ཐོག་ལ། ཡུ་རོབ་མནའ་མཐུན་གྱི་ཐག་གཅོད་འདི་ནི་རྒྱུ་མཚན་མེད་པ་ཞིག་ཡིན་པའི་སྐྱོན་བརྗོད་གནང་སྟེ། ཁོང་གིས་ཡུཀ་རེན་གྱི་གནད་དོན་འདིའི་ཐོག་ལ་ཁོང་རང་གི་ལངས་ཕྱོགས་དེ་ལ་འགྱུར་བ་གཏོང་གི་མེད་ཅེས་གསུངས་ཡོད་པ་རེད། ད་རེས་ཀྱི་ཚོགས་འདུ་འདིའི་ཐོག་ལ་ཡུ་རོབ་མནའ་མཐུན་གྱིས་ཡུཀ་རེན་ལ་རོགས་དངུལ་གྱི་རྒྱབ་སྐྱོར་འདིའི་ཆ་རྐྱེན་ཁག་ཅིག་གཏན་འབེབས་གནང་མེད་ཀྱང་། ཡུ་རོབ་ཀྱི་དབུ་ཁྲིད་ཚོས་ཡུཀ་རེན་གྱི་མ་འོངས་མདུན་ལམ་བཟང་པོ་ཡོང་བའི་རེ་འདུན་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། We are working very hard, of course, to have a ང་ཚོས་རྒྱལ་ཁབ་27་ཚང་མའི་མོས་མཐུན་ཞིག་གི་དོན་དུ་འབད་བརྩོན་ཆེན་པོ་བྱེད་ཀྱི་ཡོད། ཡིན་ན་ཡང་གལ་སྲིད་འཐུས་མི་རྒྱལ་ཁབ་27་ཚང་མའི་མང་མོས་གྲོས་མཐུན་ཞིག་མ་བྱུང་པ་ཡིན་ན། ང་ཚོས་ཐབས་ལམ་གཞན་ཞིག་གི་ཐོག་ལ་དགོངས་བཞེས་གནང་དགོས་ཀྱི་རེད། Solution in case that རྒྱལ་ས་སྦ་ར་སེལ་རུ་ཡུ་རོབ་མནའ་མཐུན་གྱི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་དེ་དང་དུས་མཉམ་དུ་ཨུ་རུ་སུའི་སྲིད་འཛིན་ཕུ་ཏིན་གྱིས་ཀྱང་ལོ་རེའི་གསར་འགོད་ལྷན་ཚོགས་དེ་བསྐོང་ཚོགས་གནང་ཡོད་པ་རེད། ཨུ་རུ་སུའི་སྲིད་འཛིན་ཕུ་ཏིན་གྱིས་ཁོང་གིས་སྲིད་འཛིན་ལས་དུས་འཕར་མ་ཞིག་གི་དོན་དུ་རྩོད་ལེན་གནང་རྒྱུ་ཡིན་ལུགས་གསུངས་ཡོད་པ་དང་། ཁོང་གིས་ཡུཀ་རེན་ལ་རྒྱབ་སྐྱོར་རོགས་རམ་དེ་དག་གང་མྱུར་རྫོགས་ཉེར་ཡོད་པ་དང་། ཡུ་རོབ་མནའ་མཐུན་དང་ཨ་མི་རི་ཀ་རྒྱལ་ནང་དུ་ཚོགས་པ་ཕྱོགས་རིས་ཀྱི་དཀའ་རྙོག་ཡོང་རྒྱུ་ཡིན་པའི་སྔོན་དཔག་གནང་ཡོད་པ་རེད། དེ་བཞིན་སྲིད་འཛིན་ཕུ་ཏིན་གྱིས་ནུབ་ཕྱོགས་པའི་བཙོན་པ་དེ་དག་གློད་གྲོལ་གཏོང་རྒྱུའི་ཐད་ལ་ཨ་མི་རི་ཀ་དང་མཉམ་དུ་གྲོས་མཐུན་ཞིག་འཇོག་རྒྱུར་འདོད་མོས་ཡོད་ཅེས་གསུངས་ཡོད་ཀྱང་། དེའི་སྐོར་གྱི་ནང་དོན་ཞིབ་ཕྲ་གསལ་སྟོན་གནང་མེད་པ་རེད། དེའི་བར་ན་འཛམ་གླིང་གི་དབུ་ཁྲིད་ཚོས་ཡུཀ་རེན་ལ་དམག་དོན་རོགས་རམ་གྱི་སྐོར་ལ་གྲོས་བསྡུར་གནང་བཞིན་པ་དང་། ཕྱོགས་མཚུངས་ཡུ་རོབ་མནའ་མཐུན་གྱི་ཚོགས་འདུ་རྗེས་མ་དེའི་ཐོག་ལ། ཡུཀ་རེན་གྱི་ཡུ་རོབ་མནའ་མཐུན་གྱི་འཐུས་མིའི་གནས་བབ་ཀྱི་མ་འོངས་གནད་དོན་གྱི་ཐོག་ལ་གྲོས་མོལ་བྱ་རྒྱུ་ཡིན་པའི་སྐབས་འདིར། ཡུཀ་རེན་གྱི་ཤར་ཕྱོགས་ཁར་སོན་མངའ་ཁུལ་གྱི་ནང་ལ་མི་མེད་འཕུར་གྲུས་གཏོར་རྒོལ་ཞིག་བྱས་པ་དེ་ཡིས། ཡུཀ་རེན་ལ་ད་ལྟ་དམག་དོན་རོགས་རམ་དེ་དག་ཐོབ་མིན་ལ་མ་ལྟོས་པར་དགུན་ཁའི་ནམ་དུས་ཀྱི་དམག་འཐབ་ཞིག་བྱེད་ཉེར་ཡོད་པའི་དྲན་སྐུལ་ཞིག་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།